འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་ནས་ཁ་སང་ང་ཚོ་དེ་བསོད་ནམས་དབང་འཕེལ་ལེགས་ལྡན་ལགས་ཀྱི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན། དེ་ནས་ད་དེ་ངས་དེ་དྲ་རྒྱའི་ནང་ལ་ཁྱེད་རང་ཚོ་ལ་བོད་སྐད་གསན་ཡག་གི་གོ་སྐབས་ཕུལ་ཡག་བྱས། དེ་ནས་ཁྱེད་རང་ཚོ་ད་སྔོན་མ་བོད་ཀྱི་རྒྱལ་རབས་སློབ་སྦྱོང་གནང་མྱོང་ཡོད་རེད། ད་ཡིན་ན་ཡང་འདི་ཡང་དྲན་གསོའི་ཆེད་དུ་ཡང་ལེགས་ལྡན་ལགས་ཀྱིས་བྲིས་གནང་པའི་ཕྱག་དེབ་དེ་ནས་ཨ་ནི་ལོ་རྒྱུས་མདོར་བསྡུས་ཅིག་ཞུ་ཡ་ཡིན། ད་ཁ་སང་ཞུས་པ་ནང་བཞིན་བསོད་ནམས་དབང་འཕེལ་ལེགས་ལྡན་ལགས་རྡོ་རྗེ་གླིང་ལ་འཁྲུངས་པ་རེད། ཨ་ནི་ད་ལྟ་ག་རེ་ཟ། བོད་དང་དབྱིན་ཇི། བོད་སྐད་དང་དབྱིན་ཇིའི་ཚིག་མཛོད་དེབ་མཐུག་པོ་འདི་ག་ཙམ་ཞིག་ཡོད་རེད། དེ་ཤ་རད་ཙནྡྲ་དཱས་དང་ལ་ཁོ་རང་གི་ལེགས་ལྡན་ལགས་ཀྱིས་ཕྱག་རོགས་གནང་བྱས་ཨ་ནི་ཚིག་མཛོད་དེབ་དེ་བྲིས་ཐུབ་པ་བྱུང་པ་རེད། ཨ་ནི་དེ་མ་ཟད། ད་མདོར་བསྡུས་ནས་ཞུས་པ་ཡིན་ན། ལེགས་ལྡན་ལགས་ཀྱིས་བོད་ལ་ཉེན་རྟོག་པའི་སྒྲིག་འཛུགས་བཙུགས་གནང་པ་རེད། ད་ལྟ་སྐུ་མདུན་སྐུ་ཕྲེང་13པས་བཀའ་གནང་པ་གཞིར་བཟུང་། ལེགས་ལྡན་ལགས་ཀྱིས་ཉེན་རྟོག་པའི་སྒྲིག་འཛུགས་བཙུགས་གནང་། ཨ་ནི་ཁོ་རང་ཉེན་རྟོག་པའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་དེ་ཁོ་རང་གིས་གནང་པ་རེད། དེ་འདྲ་བྱས་བྱས་ད་སྐུ་ཕྲེང་13པ་སྤྱི་ལོ་1910ལ་རྡོ་རྗེ་གླིང་ལ་བྲོས་བྱོལ་ལ་ཕེབས་པ་རེད་པ། དེའི་སྐབས་ལ་རྡོ་རྗེ་གླིང་གི་ས་གནས་དེང་སང་ཧར་མོན་ཏེཇ་ཧར་མོན་ཏེཇ་ཟེར་གྱི་ཡོད་རེད། དོན་དངོས་ལ་ཧར་མི་ཏེཇ་རེད་འདུག་ད་ཁོ་རང་ཚོ་ཧར་མི་ཏེཇ་ཟེར་ཡ་དེ་ཅིག་བལྟས་ཚེ་ཁོ་རང་ཚོའི་སྐད་ལ་བདེ་པོ་མེད་ཙང་ག་ལེ་ག་ལེར་འདི་ཚིག་འདི་ཟུར་ཆག་བྱས་ཧར་མོན་ཏེཇ་ཟེར་ནས་དེང་སང་ཧར་མོན་ཏེཇ་ཟེར་གྱི་ཡོད་རེད། དེ་ལ་ཨ་ནི་སྐུ་མདུན་སྐུ་ཕྲེང་13པ་དེ་ལོ་གཅིག་ཙམ་ཅིག་དེ་བཞུགས་པ་རེད་ས། ཨ་ནི་དེའི་སྐབས་ལ་ཨ་ནི་འཛམ་བུ་གླིང་གི་འགྱུར་ལྡོག་ཆེན་པོ་ཕྱིན་ཡོད་པ་གཟིགས་བྱས། ཨ་ནི་ང་རང་ཚོ་བོད་པ་རྗེས་ལུས་ཐེབས་ཡོད་པ་མཁྱེན་བྱས། ཨ་ནི་ད་སྐུ་མདུན་གྱི་འཆར་གཞི་བསྒྲིགས་བྱས། ད་འདི་འདི་འདྲ་བྱས་ནས་ང་ཚོ་བསྡད་ན་འགྲིག་གི་མི་འདུག་ང་ཚོ་འགྱུར་བ་ཆེན་པོ་ཅིག་གཏང་དགོས་ཀྱི་འདུག་དེང་དུས་དང་མཐུན་པའི་རྒྱལ་ཁབ་ཅིག་བཟོ་དགོས་ཀྱི་འདུག་དགོངས་ནས། ཨ་ནི་བོད་ལ་ལོག་གནང་པ་རེད་ས། ལོག་བྱས་ག་རེ་ཟ། ད་འདི་ནང་ལ་དེང་དུས་དང་མཐུན་པའི་རྒྱལ་ཁབ་ཅིག་བཟོ་ཡག་གི་ཆེད་དུ་ད་གཙོ་བོ་སྐུ་ཕྲེང་13པའི་དགོངས་བཞེད་རེད། ཨ་ནི་དེའི་འོག་ལ་ཤུགས་རྒྱབ་བྱས་ཕྱག་ལས་གནང་མཁན་དེ་གཅིག་ཚ་རོང་པ་རེད་འདུག་དངོས་གནས་དྲང་གནས་ད་ང་ཚོ་སྔོན་མ་འདི་འདྲ་ལབ་ཀྱི་རེད་པ། སྐུ་དྲག་ཚོས་བོད་བསྐྱལ་བ་རེད། སྐུ་དྲག་ཚོས་བོད་བཙོངས་པ་རེད་ཟེར་ལབ་ཀྱི་ཡོད་རེད་པ། དེ་འདྲ་རང་རེད་མི་འདུག་ད་ང་རང་ཚོ་གཅིག་གི་རྒྱལ་རབས་དེ་ཏོག་ཙམ་ཅིག་ཞིབ་ཅིང་ཕྲ་བ་སློབ་སྦྱོང་གནང་དགོས་ཀྱི་འདུག་ད། ཨ་ནི་ཚ་རོང་པ་ཤུགས་རྐྱེན་ནི་གཙོ་བོ་གཅིག་ཚ་རོང་པ་རེད་ཤག་འདིའི་འོག་ལ་ལེགས་ལྡན་ལགས། ད་ལེགས་ལྡན་ལགས་སྐོར་སྲུང་བའི་ག་རེ་ཟ་སྤྱི་ཁྱབ་རེད་པ། དེ་འདྲ་བྱས་བྱས་ད་ཕ་གི་ལ་ག་རེ་ཟ་སྐོར་སྲུང་བ། ཉེན་རྟོག་པ། ད་སྐོར་སྲུང་བ་ཟེར་ནའི་རེད། ཉེན་རྟོག་པ་ཟེར་ནའི་རེད། ཐ་སྙད་གསར་པ་རེད། པུ་ལིས། ཉེན་རྟོག་པ། སྐོར་སྲུང་བ། སྐོར་ཟེར་ན་སྐོར་ར་བརྒྱབ་ནས། ཨ་ནི་སྲུང་ཟེར་ན་སྲུང་སྐྱོབ་བྱེད་པ། ས་ཆ་ཚང་མ་ལ་སྐོར་ར་བརྒྱབ་བྱས་མི་མང་ལ་སྲུང་སྐྱོབ་བྱེད་མཁན་ལ་སྐོར་སྲུང་བ་ལབ་པ་རེད། ཉེན་རྟོག་པ་ཟེར་ན་ཉེན་ཁ་ཡོད་ཡོད་མེད་ཧ་གོ་བ། ཧ་གོ་ཡ་ཐབས་ཤེས་བྱེད་པ་ལ་ཉེན་རྟོག་པ་ལབ་པ་རེད། གང་ལྟར་དོན་དག་གཅིག་པ་རེད། ཨ་ནི་དེ་འདྲ་བྱས་ནས་ད་ཕ་གའི་ཉེན་རྟོག་པའི་སྒྲིག་འཛུགས་བཙུགས་གནང་པ་རེད། ཨ་ནི་ད་དེ་འདྲའི་མི་མང་པོ་ཅིག་ཁར་ས་བོད་གཞུང་གི་འོག་ལ་ཕྱག་ལས་གནང་མཁན་མང་དུ་མང་དུ་མང་དུ་ཕྱིན་པ་རེད་པ། ད་མང་དུ་ཕྱིན་པ་གཞིར་བཟུང་ཁོ་རང་ཚོ་ལ་གླ་ཆ་ཕུལ་དགོས་ཀྱི་ཡོད་རེད། ཨ་ནི་ཞལ་ལག་ཕུལ་དགོས་ཀྱི་ཡོད་རེད། ཨ་ནི་དུག་ལོག་གནང་དགོས་ཀྱི་ཡོད་རེད། གནང་དགོས་དུས་ཟེར་ནས་ད་གཞུང་ལ་དངུལ་དགོས་ཀྱི་ཡོད་རེད་པ། དངུལ་ག་ནས་ཡོང་གི་རེད་ཟེར་ན། ད་འཛམ་བུ་གླིང་གི་རྒྱལ་ཁབ་གཞན་དག་དང་འདྲ་བ་ཁྲལ་ནས། གཞུང་ལ་དངུལ་ག་ནས་བབས་ཀྱི་ཡོད་རེད་ཟེར་ན། ཁྲལ་ནས་དངུལ་ཡོང་གི་ཡོད་རེད་པ། ཁྲལ་བསྡུས་བྱས་ཨ་ནི་དེ་ནས་གཞུང་གི་ཡོང་འབབ་ཟེར་ན་ག་རེ་ཟེར་ནས་དེ་ཁྲལ་བསྡུས་ནས་ཡོང་གི་ཡོད་རེད་པ། ཨ་ནི་ད་བོད་གཞུང་གི་འོག་ལ་ལས་བྱེད་པ་མང་དུ་ཕྱིན་ཙང་ད་ཁྲལ་འདི་སྤར་དགོས་ཀྱི་འདུག་བྱས་བྱས་ད་ཁྲལ་སྤར་ཡ་ཐག་བཅད་པ་རེད་ས། ཁྲལ་ད་སུས་གནང་དགོས་ཀྱི་ཡོད་རེད་ཟེར་ན། གཞིས་ཀ་ཆེན་པོ་ཡོད་མཁན་ཚོས། ས་ཞིང་ཆེན་པོ་ཡོད་མཁན་ཚོས་ད་ཁྲལ་གནང་དགོས་ཀྱི་ཡོད་རེད་པ། དེའི་ནང་ནས་ད་ཁྲལ་མང་ཤོས་ཅིག་ད་ལྟ་པཎ་ཆེན་རིན་པོ་ཆེ་གི་དགོན་སྡེ་བཀྲ་ཤིས་ལྷུན་པོས་གནང་དགོས་ཀྱི་ཡོད་པ་འདྲ། ཁོ་རང་ཚོ་ལ་ས་གཞི་ཆེན་པོ་ཡོད་པ་འདྲ་འདུག་ག། དེ་ནས་ད་པཎ་ཆེན་རིན་པོ་ཆེ་དེའི་སྐབས་ལ་འགྱུར་བ་བཏང་པའི་སྐབས་ལ། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ་ཐུབ་བསྟན་ཆོས་ཀྱི་ཉི་མ་ཁོང་རེད་འདུག་ག། ཨ་ནི་ཁོང་གི་སྐབས་ལ་ད་སྐུ་ཕྲེང་ད་ལྟ་ཡིད་བཞིན་ནོར་བུ་སྐུ་ཕྲེང་13པ། 13པས་ཨ་ནི་ད་དེང་དུས་དང་མཐུན་པའི་རྒྱལ་ཁབ་བཟོ་ཡག་གི་ཆེད་དུ་དངུལ་དགོས་ཀྱི་ཡོད་རེད། དངུལ་འདི་ག་ནས་ཡོང་གི་ཟེར་ན་ཁྲལ་སྤར་དགོས་ཀྱི་ཡོད་རེད། ཨ་ནི་ཁྲལ་སྤར་ཡག་གི་སྐབས་དེ་ལ་ད་དེའི་སྐབས་ལ་སྐུ་ཕྲེང་13པ་སྐབས་ལ་ཨ་ནི་ཐུབ་བསྟན་ཆོས་ཀྱི་ཉི་མ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ། ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ་འདི་ལ་མོས་མཐུན་མ་བྱུང་བྱས། འགྱུར་བ་བཏང་ཡ་ལ་མོས་མཐུན་མ་བྱུང་བ་བྱས་བྱས་རྒྱ་ནག་ལ་བྲོས་བྱོལ་ལ་ཕེབས་པ་རེད་ས། རྒྱ་ནག་ལ་བྲོས་བྱོལ་ལ་ཕེབས། དེ་ནས་ད་ག་རེ་ཟེར་དགོས་རེད། དགོན་སྡེ་ཁག་དང་ཨ་ནི་དགོན་སྡེ་ཁག་ཚོས་ད་ཞེ་དྲག་རྒྱབ་སྐྱོར་གནང་གི་ཡོད་མ་རེད་ས། དེ་འདྲའི་ཅིག་གི་ད་དམག་མི་དང་ཨ་ནི་ཉེན་རྟོག་པ་ཚོས་ད་ཕྱི་ཚུལ་ཡང་རྦད་དེ་དབྱིན་ཇི་གི་ག་རེ་ཟ་ཉེན་རྟོག་པའི་སྒྲིག་ཆས་གོན། དེ་འདྲ་བྱེད་དུས་དེ་ནས་ལྟ་སྣང་མཐོང་ཕྱོགས་ཡང་མ་བདེ་བ་བཟོ་འདྲ་བོ་ཅིག། དེ་ནས་ཁོ་ཚོས་ག་རེ་ཟ་ཅིག་གི་ཞོགས་ཀས་ཐུག་པ་དང་ལག་པ་བཏང་བྱས་Good morning་ཟེར་ཡ་འདྲ་བོ་དེ་འདྲ་བྱས་ཡོང་དུས། ཨ་ནི་དགོན་སྡེ་ཁག་གི་ད་ཐུགས་ལ་ཕལ་ཆེར་ད་ང་ཚོ་རང་ཚོའི་ནང་པའི་ཆོས་འདི་འདི་འདྲ་བྱས་པས་ན་ཉམས་འགྲོ་གི་རེད་བསམ་ནས་ཞེད་སྣང་ཅིག་བྱུང་པ་ཡིན་ས་རེད། ད་འདི་འདྲ་བྱས་པས་ན་ཞེད་སྣང་ཅིག་ག་རེ་ཟ། ཏན་ཏན་ནང་པའི་ཆོས་ཉམས་འགྲོ་གི་རེད། མི་ཚང་མ་དོ་སྣང་འདི་ད་འདི་ག་རེ་ཟ། དེང་དུས་ཀྱི་བསམ་བློ་བཏང་སྟངས་ཀྱི་ཕྱོགས་ལ་འགྲོ་ས་རེད་བསམ། འདི་འདྲའི་སེ་འཇིགས་སྣང་ཏོག་ཙམ་བྱུང་པ་ཡིན་ས་རེད། དེ་ནས་ད་ག་རེ་ཟ། ཉེན་རྟོག་པ་དང་དམག་མི་ཚོས་ད་རྐང་སྤོལ་རྩེ་ཡ་འགོ་བཙུགས་པ་རེད་ཟེར། སྔོན་མ་སྔོན་མ་ད་དེ་འདྲའི་ཡོད་མ་རེད་པ། བོད་ལ་རྐང་སྤོལ་རྩེ་ཡ་ལུགས་སྲོལ་དེ་འདྲ། ཨ་ནི་རྐང་སྤོལ་རྩེ་དུས་ས་ནས་ཨ་ནི་ད་ལྟ་དེང་དུས་ཀྱི་བསྒྱུར་བཅོས་ལ་མ་དགའ་མཁན་ཚོས་ཨ་ནི་མི་མང་གི་དཀྱིལ་ལ་དཀྲུག་ཤིང་བརྒྱབ་ནས། ད་ཁོ་ཚོས་རྐང་སྤོལ་རྩེ་དུས་ཙ་ནས་སྤོ་ལོ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་ཡིན་བསམ་ནས་ཁོ་ཚོས་རྡུང་རྒྱག་རྒྱབ་ཀྱི་ཡོད་རེད་ད་ཟེར་ནས་དཀྲོག་གཏམ་བརྒྱབ་བྱས། དེ་ནི་ང་རང་ཚོ་མི་ཡང་ཞེ་དྲག་གི་ག་རེ་ཟ། བརྟག་དཔྱད་བྱེད་མ་དགོས་མཁན་དེ་འདྲ་རེད་བ། ཨ་ནི་བརྟག་དཔྱད་ག་རེ་ཟ། གཡས་གཡོན་ནས་ག་རེ་གོ་བ་དེ་ལ་ཡིད་ཆེས་བྱས་མོ་བརྒྱབ། ཨ་ནི་སྐར་རྩིས་སྐོར་འདི་འདྲའི་བྱས་ནས་མ་གཏོགས་སོ་སོའི་ཀླད་པ་བེད་སྤྱོད་ཞེ་དྲག་མ་གནང་མཁན་དེ་རེད་པ། ཨ་ནི་ད་ཁོ་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་ཡིན་ཤག་བྱེད་ཀྱི་ཡོད་རེད་བསམ་བྱས་འདི་འདྲས་དྲན། དེ་འདྲས་སེ་ད་མ་འདོད་པའི་རྣམ་འགྱུར་ཆེན་པོ་ཅིག་ཡོད་པའི་སྒང་ལ། ཨ་ནི་དེའི་སྐབས་ལ་ད་ལེགས་ལྡན་ལ་ད་ལྟ་ཉེན་རྟོག་པའི་སྤྱི་ཁྱབ་ཡིན་པའི་སྐབས་ལ། ཨ་ནི་ཨ་རི་བ་ཅིག་གིས། ཨ་རི་བ་དེའི་མིང་ལ་མེག་གོ་ཝན་ཟེར་མཁན་མི་ཅིག་གིས། ཨ་ནི་དབྱིན་ཇིའི་གཞུང་ལ་མཐོང་མཆན་ཞུས་བྱས་ང་ཨ་ནི་རྒྱལ་རྩེ་བར་དུ་འགྲོ་ཡག་གི་མཐོང་མཆན་གནང་རོགས་གནང་ལབ་པ་རེད་ས། ཨ་ནི་དབྱིན་ཇིའི་གཞུང་གིས་འགྲིག་གི་རེད། ཁྱེད་རང་རྒྱལ་རྩེ་བར་དུ་འགྲོ་ཆོག་གི་རེད། རྒྱལ་རྩེ་བརྒལ་ནས་ཁྱེད་རང་འགྲོ་ཆོག་གི་མ་རེད་ད། གསུངས་པ་རེད་ས། ཨ་ནི་ཁོ་རང་གིས་ག་རེ་ཟ། རྒྱལ་རྩེ་བརྒལ་ནས་མ་འགྲོ་ཡ་ཁས་ལེན་བྱས། ཨ་ནི་ཁོ་རང་རྒྱལ་རྩེ་ལ་ཕྱིན། རྒྱལ་རྩེ་ལ་སླེབས་པའི་རྗེས་ལ་ཁོ་རང་གིས་ཧ་མ་གོ་བ་བྱས་ནས་ག་ལེ་ཧ་མ་གོ་བ་བྱས་ནས་ལྷ་ས་བར་དུ་ཕྱིན་པ་རེད་ས། ལྷ་ས་ལ་སླེབས་ཚར་བའི་རྗེས་ལ་ཨ་ནི་ད་ཁོ་རང་གིས་ག་རེ་ཞུ་དགོས་རེད། ཨ་ནི་ཁྱབ་བསྒྲགས་བྱས་ནས་ང་དེ་ག་རེ་ཟ་ལྷ་ས་ལ་མཐོང་མཆན་མེད་པར་ང་སླེབས་ཐུབ་སོང་། ང་རྒྱལ་རྩེ་བར་དུ་མཐོང་མཆན་ཞུས་ཡིན་ན་ཡང་ངས་ལྷ་ས་བར་དུ་ང་ཕྱིན་པ་ཡིན། མཐོང་མཆན་མེད་པ་ལ་ཕྱིན་པ་ཡིན། དེ་འདྲས་འགྲོ་ཐུབ་ཀྱི་འདུག་ཟེར་ནས་ཁོ་རང་གིས་ཞེ་པོ་ཅིག་གི་ག་རེ་ཟ། ཁྱབ་བསྒྲགས་བྱས་བྱས། ད་འདི་འདྲས་ལབ་དུས་ཙ་ནས་ག་རེ་བྱུང་བ་རེད་ཟེར་ན། ད་ལྟ་ཉེན་རྟོག་པའི་སྒྲིག་འཛུགས་འདི་གིས་ལས་ཀ་ཡག་པོ་བྱེད་ཀྱི་མེད་པ་མཚོན་གྱི་ཡོད་རེད་པ། ཨ་ནི་དེའི་སྐབས་ལ་ད་ཅིག་ལེགས་ལྡན་ལ་ཏོག་ཙམ་ངོ་ཚ་པོ་བྱུང་བ་རེད་ས། དེའི་སྐབས་ལ། ཕྱི་རྒྱལ་བ་མི་གཅིག་ལྷ་ས་བར་དུ་ག་རེ་ཟ་མཐོང་མཆན་མེད་པ་ཡོང་པ་རེད། དེ་ཡང་ཧ་གོ་ཡོད་མ་རེད་ཟེར་ནས་ཁོ་རང་ལ་ཏོག་ཙམ་ཅིག་གིས་ཕ་གིའི་དེང་དུས་ཀྱི་བསྒྱུར་བཅོས་ལ་དགའ་པོ་ཞེ་དྲག་མེད་པའི་སྐབས་དེ་ལ་ཨ་ནི་ཡང་དེ་ཉེན་རྟོག་པའི་ལས་ཀ་ཡག་པོ་ཞེ་དྲག་བྱེད་ཀྱི་མེད་པའི་ཁུངས་སྐྱེལ་བཟོ་འདྲ་པོ་ཅིག་བྱས། འདི་བྱས་ལ་ཇོན། ད་གང་ལྟར་ཇོན་ག་རེ་ནས་ཟ། ད་འདི་ཁོ་རང་གངས་རི་འཛེག་མཁན་མི་འདི་འདྲ་ཡོད་རེད་པ། གངས་རི་འཛེག་མཁན་ཚོ་ལ་པར་རྒྱག་མཁན། རྒྱབ་མཁན་འདི་འདྲ་ཅིག་གིས་ཨ་ནི་གངས་རི་འཛེག་མཁན་ཚོ་ལ་པར་རྒྱབ། པར་རྒྱབ་པའི་རྗེས་ལ་ད་ཁོ་རང་དྲན་རྒྱུ་འབོད་པོ་འདྲ་ཅིག་བྱས་བྱས་ཨ་ནི་རྡོ་རྗེ་གླིང་ལ་ཚུར་ཡོང་། རྡོ་རྗེ་གླིང་ལ་ཚུར་ཡོང་བྱས་རྡོ་རྗེ་གླིང་ལ་དེ་དུས་སྔོན་མ་བོད་པ་དེ་འདྲ་ཡོད་རེད་པ། ང་ཚོ་སྤྱིར་བཏང་བོད་པ་ཚོས་རྒྱ་གར་ཁམས་པ་ཟེར་གི་རེད་པ། ཁོ་ཚོ་ལ་ཨ་ནི་འཆམ་བསླབ། འཆམ་བསླབ་བྱས་ཨ་ནི་སྐྲ་དེ་ཚོ་གྲྭ་པ་ཡིན་མདོག་ཚོ་བྱས་གྲྭ་ཆས་གཡོགས་བྱས་ཕྱི་རྒྱལ་ཁག་དེ་པ་ལ་ཨ་ནི་སྡིངས་ཆའི་སྒང་ལ་འཆམ་འཁྲབ་བཅུག་པ་རེད་ས། ཇོན་ནོ་ཨེལ། ཇོན་ནོ་ཨེལ། ཇོན་ནོ་ཨེལ་གྱིས་དེ་འདྲ་ཨ་ནི་སྡིངས་ཆའི་སྒང་ལ་འཆམ་འཁྲབ་བཅུག་བྱས། ཨ་ནི་ད་ང་ཚོ་ཡིན་ན་བོད་པའི་ལུགས་སྲོལ་ཡིན་ན་འཆམ་འདི་ཅིག་ཆོས་ཀྱི་ཉམས་ལེན་གྱི་ཆ་ཤས་ཅིག་རེད་པ། ཁོ་རང་གིས་དེ་ལྟད་མོ་འདྲ་པོ་ཅིག་བཟོས་བྱས། ཨ་ནི་ཅིག་གི་སྡིངས་ཆའི་སྒང་ལ་མི་ཚོ་ལྟད་མོ་ག་རེ་ཟ་ཞབས་བྲོ་འཁྲབ་གཞས་བཏང་ཅིག་ར་འདི་འདྲ་པོ་ཅིག་ཁོ་རང་གིས་བསམ་བློ་བཏང་བྱས་ཨ་ནི་སྡིངས་ཆའི་སྒང་ལ་འདི་འདྲའི་འཆམ་འཁྲབ་བཅུག་པ་རེད་ས། མི་སྐྱ་འདི་འདྲས་ལ་ཨ་ནི་གྲྭ་ཆས་གཡོགས། སྐྲ་བྲེགས། ཨ་ནི་འཆམ་འཁྲབ་ཡག་ཏོག་ཙམ་བསླབས་བྱས་ཨ་ནི་ག་རེ་ཟ། དགའ་ལྡན་གྱི་ག་རེ་ཟ། ག་རེ་ཟ། རྒྱལ་རྩེ་གི་བླ་མ། རྒྱལ་རྩེ་གི་གྲྭ་པ་ཚོས་འཆམ་འཁྲབ་ཀྱི་ཡོད་ཟེར་ནས་ཁོ་རང་གིས་ལབ་ཡག་འདི་འདི་ལབ། ཨ་ནི་འཁྲབ་མཁན་འདི་ཚོ་རྡོ་རྗེ་གླིང་གི་ད་ལྟ་རྒྱ་གར་ཁམས་པའི། རྒྱ་གར་ཁམས་པ་འདི་འདྲ་ལ་ཨ་ནི་གྲྭ་ཆས་གཡོགས་སྐྲ་གཏུབ་བྱས་འཆམ་འཁྲབ་ཡག་བསླབས་བྱས་འདི་འདྲས་འཁྲབ་པ་རེད་ས། ད་འདི་གསར་ཤོག་ལ་བྲིས་ཀྱི་རེད་པ། གསར་ཤོག་ལ་བྲིས་བྱས་གསར་ཤོག་འདི་ཚོ་བོད་ལ་འབྱོར་བ་རེད་ས། ད་དེ་ཕྱི་གླིང་པ་དེ་ཚོས་མ་བྱེད་གོ་བྱེད་བྱེད་ཀྱི་འདུག་དེ་འདྲ་དེ་ང་ཚོས་དེ་ཁར་ས་དེ་འདྲ་འཆམ་འཁྲབ་ཡ་དེ་ཚོ་དཔེ་ཁར་ས་སྡིངས་ཆའི་སྒང་ལ་ཨ་ནི་དེ་འདྲ་ཟེར། ག་རེ་ཞུ་དགོས་རེད། འབྲས་དཀར་འཁྲབ་མཁན་བཟོ་འདྲ་པོ་བྱས་འདི་འདྲའི་འཁྲབ་བཅུག་གི་འདུག་ཟེར་ནས་འདི་འདྲའི་ལབ་དུས་ཙམ་ནས། ཨ་ནི་ད་འདི་ནས་ག་རེ་ཧ་གོ་དགོས་རེད་ཟེར་ན། ད་ཕྱི་གླིང་པ་ཟེར་གི་རེད་པ། ཨིན་ཇི་ལ་ཕྱི་གླིང་པ་ཚོས་ད་ཡག་པོ་བྱེད་ཀྱི་མི་འདུག་འདི་ཚོས་ང་ཚོ་ལ་ཆོས་འདི་ཏན་ཏན་བསྣུབ་ཡག་གི་འཆར་གཞི་རེད་ཤག་ཟེར་ནས། ལབ་ཀྱི་ཡོད་ས། ད་འདི་འདྲ་འཆར་གཞི་རེད་ཤག་ཟེར་ནས། ད་ཨ་ནི་འདི་ནི་ཡར་མར་རྩད་གཅོད་བྱེད་དུས་ཙམ་ནས་ཁོ་ཚོས་ལེགས་ལྡན་ལགས་འདི་ཁ་ས་གྲྭ་པ་འདི་ཚོ་སུ་རེད། ག་ནས་ཡོང་པ་རེད་ཟེར་ནས་ཁོ་རང་རྩད་གཅོད་བྱེད་དུས་ཙམ་ནས། ཨ་ནི་འདི་རྡོ་རྗེ་གླིང་གི་རྒྱ་གར་ཁམས་པ་མི་སྐྱ་འདི་འདྲའི་ཁ་ཤས་ལ་གྲྭ་ཆས་ཡོད། སྐྲ་གཏུབ་བྱས། འཆམ་འཁྲབ་སྟངས་བསླབ་བཅུག་བྱས། ཨ་ནི་ཕ་གིར་འཁྲབ་པ་ཡིན་པ་ཁོ་རང་རྗེས་ལ་ཧ་གོ་བ་རེད་ས། རྗེས་ལ་ཧ་གོ། ད་དང་པོ་ནས་འདི་ཁར་ས་མི་མང་གི་སེམས་ཀྱི་ནང་ལ་དོགས་པ་འདྲ་ཅིག་ཏོག་ཙམ་ཡོད་པའི་སྒང་ལ། ཨ་ནི་སྐོར་སྲུང་བའི་ཁར་ས་ཉེན་རྟོག་པའི་ལས་ཀ་ཡག་པོ་ཞེ་དྲག་བྱེད་ཀྱི་མེད་པའི་བཟོ་འདྲ་བོ། ཕྱི་གླིང་པ་ཚོས་ཨ་ནི་བོད་པའི་ཆོས་ལ་རྩེད་མོ་རྩེ་གི་ཡོད་པའི་བཟོ་འདྲ་བོ་མི་མང་གི་སེམས་ཀྱི་ནང་ལ་དེ་ཚོ་ཡོང་བྱས། ཨ་ནི་ད་སྐུ་མདུན་གྱི་ད་ལྟ་དེང་དུས་དང་མཐུན་པའི་རྒྱལ་ཁབ་ཅིག་བཟོ་ཡག་གི་འཆར་གཞི་དེ་ལ་ད་ག་ལེ་ག་ལེ་དོ་ཕོག་ཐེབས་ཀྱི་ཡོད་རེད་ས། དེ་ནས་ད་བོད་ཀྱི་ད་དམག་མི་གི་སྤྱི་ཁྱབ་ད་དཔོན་པོ་ཆེ་ཤོས་འདྲ་པོ་དེ་ཚ་རོང་རེད་ས། ཚ་རོང་བྱས། ཉེན་རྟོག་པའི་སྤྱི་ཁྱབ་དེ་ལེགས་ལྡན་ལགས་བྱས། ད་ལེགས་ལྡན་ལགས་ཀྱི་ད་ལྟ་འོག་ལ་ཡོད་པའི་ཉེན་རྟོག་པ་ཚོ་སྒྲིག་ལམ་འདི་ཚོ་ད་ཁོ་རང་དབྱིན་ཇི་གི་ག་རེ་ཞུ་དགོས་རེད། རྒྱབ་ལྗོངས་ཡོད་རེད་པ། སྒྲིག་ལམ་འདི་ཚོ་དཔེ་དམ་པོ། ཨ་ནི་དུག་ལོག་བལྟས་ན་ཡང་སྒྲིག་ཆས་ལ་བལྟས་ན་ཡང་སྒྲིག་ཆས་ཡག་ག་གླ་ཆ་ཡང་མང་ང་། དམག་མི་ལས་ཉེན་རྟོག་པ་ཚོ་ལ་གླ་ཆ་མང་ང་ཡོད་རེད་ས། དེ་འདྲ་བྱེད་དུས་ཙམ་ནས་དམག་མི་ཚོ་ཏོག་ཙམ་མ་དགའ་བ་བྱེད་ཀྱི་ཡོད་རེད་ས། ཉེན་རྟོག་པ་ཚོ་ལ། ཨ་ནི་ཉི་མ་གཅིག་ཚ་རོང་གི་འོག་ལ་ཡོད་པའི་དམག་མི་དང་ལེགས་ལྡན་ལགས་ཀྱི་འོག་ལ་ཡོད་པའི་ཉེན་རྟོག་པ་དེ་འདྲའི་ཁ་ཤས་ཅིག་གི་བར་ལ་འཁྲུག་པ་ཤོར། འཁྲུག་པ་ཤོར་བྱས་དམག་མི་ཁ་ཤས་ཅིག་གིས་ཉེན་རྟོག་པ་ཞིག་བརྡུངས་བྱས་ཉེན་རྟོག་པ་དེ་ཤི་བ་རེད་ས། ཤི་བ་རེད་ས། དེ་ནས་ག་རེ་ཟ། ད་ཚ་རོང་གི་ངའི་གི་འོག་ལ་ཡོད་པའི་མི་གི་དཔེ་མི་སྲིད་ལས་ཀ་ཚབས་ཆེན་དེ་འདྲ་བྱས་པ་རེད་ཟེར་ནས་ཁོ་རང་གི་དམག་མི་ད་ལྟ་ཉེན་རྟོག་པ་བསད་མཁན་དམག་མི་དེ་ལ་ཉེས་པ་བཏང་བྱས་དམག་མི་དེ་ཡང་ཤི་བ་རེད་ས། ཤི་བྱས། ད་འདི་ནས་འདི་བར་ལ་དཀྲུག་ཤིང་རྒྱབ་མཁན་ཡོང་བྱས་ད་ཁོ་ཚོས་ཨ་ནི་ག་རེ་ཟ། དམག་མི་དང་ཉེན་རྟོག་པ་ཚོས་ཨ་ནི་ཡིད་བཞིན་ནོར་བུའི་དབང་ཆ་འཕྲོག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ཟེར་ནས་ཨ་ནི་དཀྲོག་གཏམ་བརྒྱབ་བྱས་ད་ང་རང་ཚོའི་མི་ལ་དཔྱད་པ་བྱེད་ཡག་གི་གོམས་གཤིས་དེ་ཞེ་དྲག་ཡོད་མ་རེད་པ། ཉམས་ཞིབ་བྱས་བྱས་མི་གཞན་དག་གིས་སྐད་ཆ་ག་རེ་བཤད་པ་དེ་ལམ་སང་ཡིད་ཆེས་བྱེད་ཡག་གི་སྐྱོན་ཆ་དེ་ཏོག་ཙམ་ཤུགས་ཆེ་ས་ཆེ་ཙམ་ཡོད་ཙང་། ཨ་ནི་ག་རེ་ཟ། སྐུ་མདུན་གྱི་ད་ལྟ་དེང་དུས་དང་མཐུན་པའི་རྒྱལ་ཁབ་བཟོ་ཡག་གི་འཆར་གཞི་དེ་ལ་དེ་འདྲས་བྱས་བྱས་དོ་ཕོག་ཆེ་པོ་ཐེབས་པ་རེད་ས། དེ་འདྲས་བྱས་བྱས། ད་གལ་སྲིད་འདི་འདྲ་སེ་འགྱུར་བ་ཡག་པོ་ཅིག་བཏང་ཐུབ་པ་ཡིན་ན། བཏང་ཐུབ་ཡོད་ན་གཅིག་བྱས་ན། ང་ཚོ་རང་བཙན་གཅིག་བྱས་ན་ཤོར་ཡོད་མ་རེད། ད་འདི་འདྲ་བྱས་ནས་ཨ་ནི་ག་རེ་ཟ། སྐུ་མདུན་གྱི་ད་ལྟ་ད་འཆར་གཞི་འདི་ལམ་ལྷོང་ལམ་འགྲོ་མ་ཕྱིན་པ་རེད་ས། དེ་འདྲ་བྱས་བྱས་ད་ངས་ཁྱེད་རང་ཚོ་ལ་ཞུ་དགོས་དོན་ག་རེ་ཡིན་ཟེར་ན། ད་རྩ་བའི་ངས་དེ་བོད་སྐད་གསན་ཡག་གི་གོ་སྐབས་བོད་མི་ཚོ་ག་ས་ག་ལ་འཐོར་བསྡད་ཡོད་ཀྱི་རེད། ཨ་ནི་ངའི་སློབ་ཕྲུག་ཁ་ཤས་བོད་སྐད་སྦྱངས་པ་ཡིན། ཨ་ནི་ཉན་ཡག་གི་གོ་སྐབས་ཁྱོན་ནས་རག་གི་མི་འདུག་ཟེར་མཁན་ཚོ་ལ་ཡང་ད་ངས་འདི་གོ་སྐབས་འདི་ཕུལ་གྱི་ཡོད། ཡང་འདི་འདྲ་སྐད་ཆ་གང་བྱུང་མང་བྱུང་བཤད་པ་ལས་རྒྱལ་རབས་དང་འབྲེལ་བ་ཡོད་པའི་ལོ་རྒྱུས་འདི་འདྲ་བཤད་པ་ཡིན་ན་ཕན་ཐོགས་ཆེ་བ་ཡོང་གི་རེད་པ། ད་དེ་ད་ངས་ད་ལྟ་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་ཡ་ཙམ་ཡིན། རྩ་བའི་ཁྱེད་རང་ཚོས་ཕྱག་དེབ་འདི་ཚོ་ཡིན་གཅིག་མིན་གཅིག་གཟིགས་བྱས། ཅིག་སོ་སོའི་སྐོར་ལ་ཡང་རོབ་ཙམ་ཅིག་ཤེས་ཡ་ཡོད་མཁན། འཛམ་བུ་གླིང་གི་གནས་སྟངས་སྐོར་ལ་ཡང་ཏོག་ཙམ་རོབ་ཙམ་ཅིག་ཤེས་ཡ་ཡོད་མཁན། དམག་ཆེན་གཉིས་པ་གསུམ་པ་གཉིས་དང་པོ་གཉིས་པ་ག་འདྲས་བྱུང་བ་རེད། བྱུང་རྐྱེན་ག་རེ་རེད། ག་དུས་བྱུང་བ་རེད། དེ་འདྲས་རོབ་ཙམ་ཅིག་ཤེས་ཡ་མེད་ན། ཨ་ནི་ག་རེ་བྱེད་དགོས་རེད། ག་རེ་ཅིག་སློབ་སྦྱོང་བྱས་པ་ཡིན་ཟེར་ནས་ང་རང་ཚོ་ཚང་མ་སློབ་སྦྱོང་ལ་སློབ་གྲྭ་ལ་ཕེབས་མྱོང་ཡོད་མཁན་རྐྱང་རྐྱང་རེད་པ། སློབ་སྦྱོང་བྱས་པ་ཡིན་ཟེར་ནས་ཨ་ནི་ག་རེ་ཞུ་དགོས་རེད། སློབ་སྦྱོང་བྱས་པའི་མཚན་ཉིད་མ་ཚང་བའི་བཟོ་འདྲ་པོ་ཅིག་རེད་པ། དེ་འདྲ་དབྱིན་ཇིའི་སྐད་རྒྱབ་ནས་ང་འཁྱག་གི་འདུག་གྲོད་ཁོག་ལྟོགས་ཀྱི་འདུག་ཟེར་ཡ་ཟེར་བ་དེ་ཁོ་སློབ་གྲྭ་ལ་མ་ཕྱིན་ནས་ཤེས་ཀྱི་རེད། འདི་གི་ནང་དོན་འདྲ་པོ་ཅིག་བལྟས་ཚེ་ཅིག་མཁྱེན་བྱས་ཁྱེད་རང་ཚོ་སྤུ་གུ་ཚོ་ལ་རོབ་ཙམ་ཅིག་གསུང་ཐུབ་ན། སྤུ་གུ་ཚོ་དེ་འདྲ་ལ་དོ་སྣང་སྐྱེས་ན། ཁོ་རང་ཚོའི་བསམ་བློའི་གནས་ཚད་དཔེ་མཐོ་པོ་ཆགས་ཀྱི་རེད། ཨ་ནི་སོ་སོའི་མི་རིགས་ལ་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་མཁན། ཅིག་སོ་སོའི་འཚོ་བ་སྐྱེལ་ཐུབ་ཙམ་ཅིག་མ་གཏོགས་མེད་མཁན་དེ་འདྲའི་མ་ཡིན་པ། ཅིག་བསམ་བློ་རྒྱ་ཆེ་ས་ནས་བཏང་ཐུབ་མཁན་དེ་འདྲའི་ཡོང་ཐུབ་ཀྱི་རེད། དེ་འདྲ་སྐད་ཅིག་དོ་སྣང་གནང་ཅིག་ཅིག་ས་བོན་འདྲ་པོ་ཅིག་བཏབ་གནང་ད། འབྲས་བུ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་འདྲ་བྱས་བྱས་ཁྱེད་རང་ཚོས་དེབ་འདི་ཚོ་གཟིགས་གནང་ད། ཧ་གོ་བདེ་པོ་ཞེ་པོ་འདུག་ད་ང་རང་ཚོ་ལ་བག་ཆགས་སྡུག་ཅག་ཅིག་ག་རེ་ཡོད་ཟེར་ན། ད་སྔོན་མ་དེབ་འདི་འདྲ་ཀློག་བྱས་ཨ་ནི་རྩ་བ་ནས་ཧ་མ་གོ་བ་བྱས། ད་འདི་ཡང་འདི་ནང་བཞིན་རེད་བསམ་ནས་མགོ་རྙོག་པོ་ཞེ་པོ་ཅིག་ཡོད་བསམ་ནས་ང་ཚོ་བག་ཆགས་སྡུག་ཅག་ཞེ་པོ་ཞིག་བསྡད་བསྡད་རེད་པ། དེ་འདྲའི་ཧ་གོ་ཡ་དཀའ་ལས་ཁག་པོ་མི་འདུག་དཔེ་ལས་སླ་པོ་འདུག་ཨ་ནི་གཅིག་འགོ་བཙུགས་ཚར་བ་ཡིན་ན་མཚམས་བཞག་སྙིང་མ་འདོད་ཡ། ད་འདི་མ་ཚར་བར་དུ་ང་ཀློག་གི་ཡིན་བསམ་བསམ་བྱེད་ཡ། སོ་སོའི་དེ་མ་ཟད་སོ་སོའི་ལོ་རྒྱུས་རེད། དེ་འདྲ་བལྟས་ཚེ་ཅིག་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་འདུག་ཨ་ནི་ཁྱེད་རང་ཚོས་སྤུ་གུ་ཚོར་དེ་འདྲའི་ལོ་རྒྱུས་བལྟས་ཚེ་ཤེས་ཡ་བྱུང་ན་ཁོ་རང་ཚོ་དེ་འདྲའི་ཀློག་ཡ་དེབ་ཀློག་ཡ་ལ་དོ་སྣང་སྐྱེས་ན་ཨ་ནི་ཅིག་ས་བོན་བཏབ་པའི་བཟོ་འདྲ་པོ་ཅིག་ཏན་ཏན་འབྲས་བུ་བཟང་པོ་ཅིག་ཐོབ་ཀྱི་རེད་བསམ་གྱི་འདུག་འོ་དེ་འདྲ་བྱས་བྱས་ཨ་ནི་དེབ་ཀློག་རོགས་གནང་། ཕྱག་དེབ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་ཕྱག་དེབ་དེ་འདྲ་ཡིན་གཅིག་མིན་གཅིག་ཀློག་རོགས་གནང་ཟེར་ང་རེ་འདུན་ཞུ་གི་ཡོད། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་རྗེས་ལ་མཇལ་ཡོང་།